སྣའི་གཉན་ཚད་དང་སྣ་ཆུ་ཐོན་པ། སྣ་ཁུག་བདེ་པོ་མེད་པ་བཅས་བྱུང་ཚེ། ཡུས་ཧྥང་རྣ་བ་དང་སྣའི་གཉན་ཚད་ཁང་དུ་ཕེབས་དང་། རྣ་བར་ན་ཟུག་གཏོང་བ་དང་ཟ་འཕྲུག་ལངས་པ། རྣག་ཐོན་པ། གོ་ནུས་ཉམས་པ་སོགས་བྱུང་ཚེ། ཡུས་ཧྥང་རྣ་བ་དང་སྣའི་གཉན་ཚད་ཁང་དུ་ཕེབས་དང་། ངེད་ཁང་ནས་རིན་པ་མི་དགོས་པར་བློ་འདྲི་དང་བརྟག་དཔྱད་བྱས་ནས། ཆེད་མངགས་རྣ་བ་དང་སྣ་ཁུང་གི་གནད་དོན་ཐག་གཅོད་བྱེད་ཀྱི་ཡོད། སྣ་ཁུག་འགག་མཚན་མོ་གཉིད་ཡག་པོ་ཁུག་མེད། ཡུས་ཧྥང་རྣ་དང་རྣ་བའི་གསོ་བཅོས་ཁང་སླེབས་རྗེས། སྣ་ཁུག་འགག་ཡག་དེ་ལས་དྲག་ལ་ཕྱིན་ཤག་ལ། དགོང་མོ་གཉིད་ཉལ་ཡག་དེ་ལས་ག་ལ་ཞེ་ན་ཕྱིན་ཤག་དྲི་མ་མི་ཚོར་བ་བརྒྱབ་རྗེས་སྣ་ཆུ་ཡང་ཡང་སེ་རྗེས་སུ་དུ་རུ་སླེབས་རྗེས་སྣའི་དྲི་མ་ཚོར་ཡག་ཡག་ཏུ་ཕྱིན་འདུག་མ་ཟད་ཁོང་རྣམ་པའི་ཕྱག་ལས་ཀྱང་ཧ་ཅང་ཡག་པོ་གནང་གི་འདུག་དེ་སྔའི་ང་ཨམ་ཅོག་གཟབ་ར་ཞིག་བྱེད་རྒྱབ་ཀྱི་ཡོད། ཨམ་ཅོག་ནང་རྣག་ཐོན་འདྲ་བྱེད་ཡར་ལངས་དང་ལབ་སང་ཨ་ནི་ཨམ་ཅོག་དཔེ་དེ་ཞིབ་ཅིག་སྔོག་དགོས་ཀྱི་ཡོད། ཨ་ནི་དེ་ཤ་ཡག་པོ་ཞིག་དྲག་ཤག་རྒྱལ་ཡོངས་ཀྱི་མུ་འབྲེལ་ཡིན་པའི་ཡུས་ཧྥང་རྣ་བ་དང་སྣའི་གཉན་ཚད་ཁང་ལ་རིན་མེད་བློ་འདྲི་དང་བརྟག་དཔྱད་བྱེད་ཆོག་པས། སྣའི་གཉན་ཚད་དང་རྣ་བའི་གནད་དོན་གྱི་སུན་སྣང་ལས་གྲོལ་ངེས་ཡིན། བློ་འདྲིའི་ཁ་པར་ཀླད་ཀོར་891613518། 613518།